ཨོ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་འཕྲིན་འདི་ནང་ལ་ངས་ག་འགྲེལ་བཤད་རྒྱག་ཡིན་ལབ་ན། ད་ལྟ་ང་ཚོ་ཝིན་ཌོ་སི་ནང་ལ་ཨ་ནི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། རྒྱ་གར་ལ་མང་ཆེ་ནི་ཝིན་ཌོ་ཨོ་རི་ཇི་ནལ་མེད་དུས་ཙམ་པ་ཨ་ནི་ད་ལྟ་འདི་པར་ནང་དེ་གཟིགས་དང་། Activate Windows ལབ་ནས་རེད་བ། ཨ་ནི་འདི་དཀའ་ངལ་རབ་དང་རིམ་པ་འཕྲད་བསྡད་ཡོད་རེད། ཨ་ནི་འདི་ཨ་ནི་མེད་པ་བཟོ་ཡ་ལ་མཉེན་ཆས་ཅིག་བེད་སྤྱོད་གཏང་དགོས་རེད། དེ་མཉེན་ཆས་འདི་ངོ་སྤྲོད་བྱེད་དགོས་བསམ་སོང་ར། ག་འདྲས་བྱེད་དགོས་ཡོད་མེད་བེད་སྤྱོད་གཏང་སྟངས་དེ། ཨ་ནི་མཉེན་ཆས་དེ་ཕབ་ལེན་བྱས་དེ་ངེད་ཀྱིས་ཨ་ནི་ཌི་སི་ཀི་རིབ་ཤན་ནང་སྤྲད་བཞག་ཡོད། ཨ་ནི་ལིང་དེ་མཉེན་ཆས་དེ་ཕབ་ལེན་བྱེད་ཚར་ནི་རོ། དེ་འདྲའི་རེ་བ་ཞིག་སླེབས་རེད། KMSpico རེད། མཉེན་ཆས་དེ་མིང་ལ་རོ། སོཕ་ཝེར་དེ་མིང་ལ། ཨ་ནི་ངེད་ཀྱིས་མཉེན་ཆས་ཌའུན་ལོཌ་བྱེད་ཚར་དེ་འདྲའི་སླེབས་རོ། ཨ་ནི་དེ་ནས་ག་འདྲས་ག་འདྲས་བྱེད་དགོས་མིན་ངས་བྱེད་ཀྱི་བྱེད་ཀྱི་སྟོན་དགོས་ར། ལས་སླ་པོ་རེད། ཁག་པོ་ཞེ་དྲག་ཡོད་མ་རེད། ད་དཔེར་ན་ཆ་བཞག་ན་ངས་ཨ་ཅེ་ཝིན་ཌོ་དེ་ཨ་ནི་ཀ་རབ་ག་ལབ་དགོས་རེད། པ་རི་སི་དེ་འཇུས་ཡིན་པ་ཆ་བཞག་ར། དེ་ལ་ཨེག་ཊི་ཝེཊ་ཝིན་ཌོ་སི་ནང་ཐོན་ཡིན་པ་ཆ་བཞག་ར། ད་ངས་ཁ་ཅིག་རེད་དེ་ཌའུན་ལོཌ་བྱེད་ཚར་ནས་རོ། Right click ནས་ Extract to KMSpico། ཨོ་ཁེ། ཨེགས་ཊེག་ཆགས་སོང་། ཌ་བལ་ཀི་ལིག་ནས་ནང་ལོགས་ལ་སྒོ་ནས་ཅིག་ཡོད་རེད། འདི་ལ་ right click ནས་ Extract here ལབ་ཤིག་ཏོ། འོ་དེ་ནས་སླེབས་སོང་། ཕོལ་ཌར་ཞིག་སླེབས་སོང་། ཕོལ་ཌར་འདི་ཁ་ཕྱེ་རོ། ཕོལ་ཌར་ཁ་ཕྱེ་བ་དང་དེ་པ་སི་ཝར་ཌི་ལབ་ཤིག་ཏོ། པ་སི་ཝར་ཌི་ལབ་འདི་ནང་ལོགས་ལ་གསང་བ་ཨང་གྲངས་འདི་རེད། ཨ་ནི་སེ་ཊ་ཨབ་ལབ་ཤིག་ཏོ། འདི་སོཕ་ཝེར་འདི་རེད། དང་པོ་པ་སི་ཝར་ཌི་འདི་ག་རེ་འདུག་ལྟ་དང་། kmspico.info དང་འདི་ཀོ་པི་བྱེད། རའིཊ་ཀི་ལིག་ནས་ཀོ་པི་བྱེད། ཨ་ནི་སེ་ཊ་ཨབ་ལབ་དེ་ལ་རའིཊ་ཀི་ལིག་ནས་ཨ་ནི་ Run as administrator། ཡེས། དེ་པ་སི་ཝར་ཌི་བླུག་ཡས་སླེབས་སོང་། དེ་ལ་ཁ་ཅིག་རེད་པེ་སི་བྱེད། ཨོ་ཁེ། ད་དེ་གཟིགས་དང་། ངས་དེ་བྱེད་ཀྱི་བྱེད་ཀྱི་ལམ་སང་ག་རེ་སླེབས་སོང་། ཝིན་ཌོ་10ལ་ཨེ་རར་སླེབས་སོང་། Operation did not complete successfully because the file contains a virus or potentially unwanted software ལབ་འདུག་ད་དེ་ཝར་ནིང་འདི་ག་པར་སྤྲད་ལབ་ན་སིས་ཊེམ་ཁོ་རང་ནས་ཝིན་ཌོ་10གི་སྤྲད་རེད། གང་ལབ་ཝིན་ཌོ་10ལ་སི་ཀུ་རི་ཊི་གི་ལེ་ཝེལ་ཅིག་ཡོད་ར། དེ་སྔོན་མ་ཙི་ཞིག་ཡར་རྒྱས་འགྲོ་ཡོད་ད། སིས་ཊེམ་ཁོ་རང་གི་རོ། ཕོར་མེཊ་ཁོ་རང་ཁ་ཤས་ཅིག་རོ། དཔེར་ན་ཆ་.exe ཞིག་འདུག .exe ནང་ལོགས་ལ་སིག་ནེ་ཅར་གལ་སྲིད་ཏག་ཏག་དེ་མེད་དེ་འདྲ་ཡིན་ན་རོ། ཁོང་ཚོས་ལམ་སང་འཇུས་ཤིག་རེད་ར། ད་འདི་ག་རེ་འདི་སོཕ་ཝེར་འདི་ཨིན་སི་ཊོལ་འདུག་བྱེད་ཐུབ་མི་འདུག་ག་ཅི་བ་རེད། དང་པོ་མར་སེ་ཊིང་ནང་འགྲོ། སེ་ཊིང་ནང་འགྲོ། དང་པོ་བཀག་དགོས་རེད་དེ། དེ་སླེབས་སོང་ཏག་ཏག་ར། ཨོ་ཁེ། འདི་ལ་ཀི་ལིག་བྱེད། ད་དེ་ནས་མ་སླེབས་ན་རོ་ག་ཅི་བ་རེད། འདི་ནང་འགྲོ། སེ་ཊིང་ནང་འགྲོ། སེ་ཊིང་ནང་འགྲོ་ནས་ཨ་ནི་འདི་བྱེད་དགོས་རེད་ད་ག་རེ། ཡང་མིན་ན་ཨེ་འདྲ་བྱེད་རོ། འདི་ནེམ་རོ་ཝིན་ཌོ་འདི། ཝའི་རས་ལབ་ནས་བྲིས་ད་རོ། དེ་སླེབས་སོང་ཏག་ཏག་འདི་ནས་ཨེན་ཊར་བྱེད་ད་རོ། ད་ག་རང་སླེབས་འགྲོ་གི་ཡོད། ཨོ་ཁེ། དེ་སླེབས་སོང་། ད་འདི་ནས་ག་ཅི་དགོས་རེད། ཝའི་རས་འདི་ནེམ་ནེམ་ཚར་དོ། ཨ་ནི་དེ་ Virus and Threat Protection Setting དེ་དོ། Manage Setting ནང་འགྲོ། Real Time Protection ལབ་ཤིག་ཏོ། འོ་དེ་ཨོཕ་བཏང་ཡ་རེད། འོ་དེ་ཨོཕ་བཏང་། ཨོཕ་བཏང་ཚར་ས་མི་ནི་མའིཛ་བྱེད། དེ་མ་ཟེར་ར་མི་ནི་མའིཛ་བྱེད། ཨོ་ཁེ། ད་དེ་ཨོཕ་རེད་འདུག་ལབ་འདུག་ཨོ་ཁེ། ད་གཞི་ནས་ཕོལ་ཌར་དེ་ནང་ལ་འགྲོ། དེ་རའིཊ་ཀི་ལིག་ནས་ Run as administrator། པ་སི་ཝར་ཌི་དེ་པེ་སི་བྱེད་ས་དེ། པ་སི་ཝར་ཌི་དེ་འདི་ན་ཡོད། དེ་ད་འགྲོ་སོང་། འོ་དེ་ད་འགྲོ། Next། I accept. Next. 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 ཝིན་ཌོ་7དང་གཞན་པ་དེ་ཚོ་ལ་དཀའ་ངལ་འཕྲད་ཐུབ་རེད་བསམ་གྱི་མི་འདུག་ར། ཝིན་ཌོ་10དང་11ལ་འདི་ད་ལྟ་དཀའ་ངལ་འཕྲད་ཀྱི་གཅིག་པ་གཅིག་རྐྱང་སླེབས་ཀྱི་འདུག་ཨེ་རར་དེ། ཝའི་རས་པྲོ་ཊེག་ཤན་ལ་བཀག་གི་འདུག་སིས་ཊེམ་གྱིས། ཨ་ནི་དེའི་སྒང་ལ་གལ་སྲིད་ཨེན་ཊི་ཝའི་རས་ཡོད་ན་རོ། ཨ་ནི་ཨེན་ཊི་ཝའི་རས་དེ་བཀག་དགོས་རེད་ད། ཨེན་ཊི་ཝའི་རས་བཀག་སྟངས་དེ་སྐར་མ་གཅིག་ཞོག་ངས་ད་ལྟ་སྟོན་གོ། ཨོ་ཁེ། ད་ཨིན་སི་ཊོལ་ཆགས་ཚར་རེད། ཨེན་ཊི་ཝའི་རས་བཀག་སྟངས་དེ་ག་རེ། ཨེན་ཊི་ཝའི་རས་ཀྱི་ཨའི་ཀོན་མང་ཅིག་དེ་བ་ཅིག་སླེབས་རེད། འོ་དེ་ལ་རའིཊ་ཀི་ལིག་ནེམ་རོ། ཨ་ནི་ Disable for 10 minutes, 20 minutes ལབ་ཡ་ཅིག་ཨོབ་ཤན་ཅིག་ཡོད། ཨ་ནི་འོ་དེ་བྱས་བཞག་ན་འགྲིག་གོ་རེད། ཨེན་ཊི་ཝའི་རས་ཡོད་ན། ཨེན་ཊི་ཝའི་རས་ད་དཔེར་ན་ཆ་བཞག་ན་ཀུའིག་ཀིལ་ཡོད་རེད། ཨ་ནི་ཨ་བི་ར་ཡོད་རེད། ཨ་ཝ་སི་ཡོད་རེད། ཨ་ནི་མེག་ཀེ་ཧྥེ་ཡོད་རེད། ཨ་ནི་ག་རེ། དེ་ཡོད། གཞན་པ་ཀེ་སི་པར་སི་ཀའི་ཡོད་རེད། མང་པོ་ཅིག་ཡོད་རེད་ཡོད། ད་ཨ་ནི་ད་དེ་དེ་ནས་བྱས་ན་དེ་ཚར་བ་དང་འགྲིག་མ་ཨིན་སི་ཊོལ་ཆགས་ཚར་ད་མཉེན་ཆས་རོ། ད་མཉེན་ཆས་དེ་ག་ཅིག་རེད། རན་བྱེད་དགོས། ཨིན་སི་ཊོལ་ཆགས་ཚར་དེ་ཀེ་ཨེམ་སི་པའི་ཀོ་སླེབས་སོང་། ཨོ་ཁེ། རན་བྱེད། ཡེས། བ་ཊན། ད་འདི་ནེག་སི་ག་ཅིག་རེད། དེ་ཝིན་ཌོ་ཡིན་པ་ལམ་སང་འཇུས་སོང་། བ་ཊན་འདི་ནེམ་མེད་དེ། བ་ཊན་འདི་ནེམ་མེད་གཅིག་པུ་རེད། འདི་ནེམ་ཚར་ན་ཁོ་ར་ཁོ་ར་རན་བྱེད་འགྲོ་གི་རེད། ཨ་ནི་འདི་བརླག་འགྲོ་ཁོ་ར་ཁོ་ར་ཡོད། འདི་ནེམ་མེད་གཅིག་པུ་རེད་ཚར་རེད། འདི་ནེམ་ཚར་ན་ད་ལྟ་ངས་ང་ནེམ་དགོས་ཡོད་མ་ག་ཅེ་ན་ངས་ཨ་ཅེ་དེ་ཝིན་ཌོ་ཨོ་རི་ཇི་ནལ་རེད་རོ། འོ་དེ་གི། འདི་ནེམ་མེད་གཅིག་པུ་རེད། བ་ཊན་ལེཕ་ཊི་ཀི་ལིག་ཞུ་ནི་རོ། འདི་ནེམ་མེད་གཅིག་པུ་རེད། ཨ་ནི་འདི་ནེམ་ཚར་ན་རོ། ཨ་ནི་ཁོ་རང་འདི་ཨེག་ཊི་ཝེཊ་ཆགས་འགྲོ། ཨ་ནི་ Program complete. དེ་རྗེས་ལ་རོ་ཨ་ནི་ག་ཅིག་རེད། སོབ་ཝེར་དེ་མར་བཏོན་བཞག་ན་འགྲིག་གོ། ལགས་སོ། ཨ་ནི་མཉེན་ཆས་འདི་ནང་ལ་ཨ་ནི་ངེད་ཀྱི་Windows Activate འདི་ག་འདྲས་བྱེད་དགོས་ཡོད་མེད་འདི་ཨ་ནི་འགྲེལ་བཤད་རྒྱག་དགོས་བསམ་སོང་རོ། ཨ་ནི་བརྙན་འཕྲིན་འདི་ཐུགས་ཕན་གསོས་ཡོད་ན་ཨ་ནི་like, share, subscribe བྱེད་རོགས་གྱིས། ལགས་སོ། བཀའ་དྲིན་ཆེ།